རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ར། རྣམ་པ་ཚོ་བདེ་བོ་ཡིན་གྱི་རེད། ང་ཚོ་བདེ་བོ་ཐང་པོ་ཡིན། ད་ད་ལྟ་ང་ཁྲོམ་ས་འགྲོ་ཡ་གྲ་སྒྲིག་བྱེད་དུས་དེ་ད་རེས་ངས་འཇིབ་དེ་པི་ཀུ་ཧ་ལ་བ་ངའི་བེག་ནང་ལ་རྔན་པ་རུ་བླུགས་ར། པུ་ཀྲོ་མ་རོ་ཆ་པུ་ཀྲོ་མ་འཁོར་ཞེ་ར་ཡ། ཨ་ནི་ཁ་ས་སྤྲུལ་ཡ་གཞན་པ་ད་དེ་ཅ་ལག་བླུགས་ར། ཅ་ལག་ཁ་ཤས་བཞག་ཁྲོམ་ས་ལ་སའི་སླེབས་མེད་རྒྱུ་ད་ང་ཚོ་དེ་ངས་ཟླ་ཉིན་ཅ་ལག་རྙིང་པ་ཏིག་ཞིག་ལྷག་ཡ། འོ་འདི་བཞག་ཞེ་ན་ཡང་ནང་ལ་འོ་བཞིན་ཁྲོམ་ས་ལ་འཁྱེར་འགྲོ་དགོས་ར། ཨ་ནི་ད་དེ་འདྲ་ཁྲོམ་ས་འགྲོ་ཡ་ཡིན། ཞོགས་ཇ་འཁྱེར་ཡོད་ར། ཁྲོམ་ས་ལི་ལ་ཏིང་ཏིང་བྱེད་དགོས། ཨ་ནི་འདི་ལ་འོ་བསམ། རྣམ་པ་ཚོ་ལ་སྟོན་དགོས་བསམ་ཟེར་ར། ད་ལྟ་ཟླ་བ་གུང་སེང་སླེབས་རེད། ད་མོ་ཊ་ནང་འཛུལ་ཚར་ཡོད་ར། མོ་ཊ་གཞོང་པ་ཐོག་པ་མོ་ཊ་འདི་ཁ་ལག་པ་ཡ་ང་ཚོ་བ་ཞིག་ཁ་ས། ང་ཚོ་ནང་ཡོད་ར། ང་ཚོ་ཁྱིམ་མཚེས། ང་ཚོ་རྒྱ་གར་ཞིག་རེད། ང་ཚོ་སྦྱིན་བདག་ཅིག་སྤུན་ཀྱག་བུ་མོ་རེད་ཡ། འོན་ཏེ་ཁྱོ་ག་ལ་མོ་ཊ་ཡོད་རེད་ཡ། ང་ཅ་ལག་བླུག་ཡ་ད་དཔེ་ཡག་པོ་མོ་ཊ་ཆེན་པོ་རེད་ཡ། ད་དུ་ཡང་འགྲོ་ག་འགྲོ་ཚར་ད་ཞོགས་ཀས་ཡང་ཁ་ལ་བ་ཕ་ལ་མི་ཡང་འགྲོ་ག་ཡང་ཞོགས་ང་འགྲོ་ཡང་འགྲོ་ག་ཆུ་ཚོད་7་པ་ནས་འགྲོ་ཚར། ང་དེ་ཕྱི་དྲགས་པོ་རེད། ཁྲོམ་སར་འགྲོ་ཡ་ལ་རང་ཁ་ཅིག་ལ་ན་ང་ཡང་ང་བྲེག་ཕ་སི་བཟོས་ཞོགས་ཇ་བཟོས། ང་རང་ཚོ་ལ་ལོགས་ཀ་བཟོས་ཡོད། ཨ་མ་པཱ་ལགས་ང་རང་ཚོ་ནང་ཡོད་ལ་ཡ། ཡང་ཁ་ལག་ཨའི་ཊམ་གཅིག་པ་རེད་ད། ཡང་ཁ་ལག་གཅིག་པ་རེད། བག་ལེབ་འདི་ང་རང་ཚོ་ལོགས་ཀ་བཟོས་ཀྱི་བཟོས་ནས་ཟ་གི་ཡོད། འོན་ཏེ་རེད། ཡང་དབྱེ་བ་མེད་ད་ཡང་། མི་ལ་དང་ཚང་མ་ཅི་ཡ། མི་ལ་ཁོ་རང་ཚོས་ཨ་ནི་བག་ལེབ་འདི་ང་རང་བཟོས་ནས་ཟ་གི་ཡོད། སབ་ཇི་འདི་ཚེ་འདི་ཡང་སབ་ཇི་རེད་ཡ། འོན་ཏེ་རེད། ཨ་ནི་ད་ཁྲོམ་ས་ལ་འགྲོ་འདོད་ཡོད། ཨ་ནི་ཁྲོམ་ས་ལས་ར། ཨ་ནི་ཞོགས་ཇ་ཞིག་ཟ། ཨ་ནི་ཡང་ལས་ཀ་ཞིག་འགོ་འཛུགས་ཡ་རེད་ཡ། འོན་ཏེ་རེད། རྣམ་པ་ཚོ་ཨ་ནི་ད་ད་ལན་ཚང་མ་ཚོང་ཡག་པོ་བྱུང་བ་ཤོག་ལབ་ནི་སྨོན་ལམ་ཡོད་ར། སོ་སོ་གཅིག་པུ་ལ་སྨོན་ལམ་མ་བཏབ་པ་བྱེད་ར། ཚང་མ་ལ་སྨོན་ལམ་རྒྱག་ཡོད། ཚང་མ་ཚོང་ང་རང་ཚོ་སྤུན་ཀྱག་ཚོ་ཚང་མ་ཚོང་ཡག་པོ་བྱུང་བ་ཤོག་ལབ་ནི་སྨོན་ལམ་ཡོད་ར། ཅ་ལག་འབྱོར་ཅ་ལག་ཚང་མ་རྫོགས་པ་ཤོག་ལབ་ནི། འོན་ཏེ་ལ་ཡིན། ད་འགྲོ་འདོད་ཡོད། ད་ཁྲོམ་ས་སླེབས་ཚར་ཡིན་ར། ཨ་ནི་ད་ང་ཚོ་ཡང་འགྲོ་ཨ་ནི་བྲེག་ཕ་སི་ཞོགས་ཇ་ཟ་ཡིན། ཞོགས་ཇ་ཟ་ཡིན། ད་ང་ཡོད། ཁྲོམ་ས་སླེབས་ར་ཞེ་ནས་དྲན་པ་བཅོས་ཟེར་ཟེར། ཨམ་ཚོ་ད་ཁ་ཚ་ཟླ་བ་སླེབས་ར་ཡ་བི་ཌིའོ་རྒྱག་དྲན་པ་བཅོས་ཟེར་ཟླ་བ་ཡིན། ཡ་ཨ་ནི་རྗེས་ལ་ཏིག་ཏིག་བྱེད་དགོས་ར། ད་ད་རིང་བས་ཡ་གློག་ལ་གློག་ཁང་ལ་འགྲོ་ཡ་ར། གློག་ར་གློག་ཁང་ད་རིང་བས་ང་ཚོ་གློག་དེ་ཆོག་མཆན་རག་ཡོད་མ་རེད་ཡ། ང་ཚོ་ཡ་དེ་ཁྲོམ་ས་ཡོད་དཀའ་ལས་དུ་ཡ་གློག་མ་རག་ཉི་མ་ཟོན་གྱི་འགྲོ་ཟེར་ར། ཨ་ནི་ང་འགྲོ་ན་ཁ་ལག་ངས་བཀྲ་ཤིས་བདེ་ལེགས་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་དྲན་པ་བྱོས་ཤིག་དེ་ང་ཚོ་ཞིག་བི་ཌིའོ་དང་པོ་ཡག་པོ་དཔེ་ལྟ་ཤག་ཨ་ནི་མུ་མཐུད་ནས་ཁྱོད་ཚོ་ལྟ་བ་ན་ཞིག་ཡ་ང་ཚོ་ལ་སབ་སི་ཀ་རའིབ་དེ་བྱེད་རོགས་གྱིས་མ་རེད། ད་ཨ་ནི་ཡག་པོ་དཔེ་ལྟ་ཤག་ཡོད། ཡག་པོ་ལྟ་ཤག་སབ་སི་ཀ་རའིབ་ཕར་ཤག་འོང་། ཐུགས་རྗེ་གནང་ལ་ཡ་ཕར་ཤག་10000་མ་ཟིན་གྱི་བི་ཌིའོ་ལྟ་ཤག་ར་ཡ། མི་10000་གིས་ད་10K་མ་ཟིན་ལྟ་ཤག་ཨ་ནི་དེ་ན་ཞིག་ཁྱོད་ཚོ་ང་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ད་འདི་བི་ཌིའོ་སྙན་པོ་སྙན་པོ་ཡོད། སྤྲོ་བོ་བརྙན་ཐུང་སྤྲོ་བོ་སྤྲོ་བོ་དེ་འདྲ་ལིར་ད་ཡ་ར། སར་པ་རའི་སི་སྤྲོ་བོ་དེ་འདྲ་ཡོད། ཁྱོད་ཚོ་ལ་བརྙན་ཐུང་ག་རེ་དགོས་འདུག་ར། བ་ལ་ཁྲིད་དེ་ར། ག་རེ་ ཡང་འགྲོ་ཡ་སྤྲོ་བོ་ལ་ལྟ་སར་པ་རའི་སི་ཁྱོད་ཚོ་ལ་ལོ། ཁྱོད་ཚོ་ག་རེ་སྐོར་ལ་སྒྲུང་ངའི་སྐོར་ལ་སྒྲུང་ཧ་གོ་ཡ་ཁྲིད་ད་བ་ལ་ཁྲིད་དེ་ར། ངས་སྒྲུང་བཤད་དགོས་ལེ། ཡ་འོ་འདྲ་རེད། ད་ད་རིང་ད་ང་ཡོད་ཊི་ཤར་དཀར་པོ་རྐང་ཙམ་གྱོན། ང་དང་པོ་ཡ་གཅིག་གྱོན་དང་པོ་གཅིག་ལས་ར་ཨ་མ་རྔུལ་ནག་ཐིགས་པ་བ་དེ་འདྲའི་རྔུལ་ནག་རྒྱག་འདུག་བ། ཡོད་ཚ་བ་འདུག་ད་ལྟ་ད་ཀོ་ཆུ་སོང་། ཨོ་ད་དེ་ང་ཚོ་གློག་བཟོ་མཁན་སླེབས་སོང་། ད་བདུན་ཕྲག་གཅིག་གི་རྗེས་སླེབས་ད་གློག་བཟོ་ག་ལ། དེ་ད་ང་ཚོའི་གློག་བཟོ་མཁན། लॉक हुआ है, कैसे खोलेंगे? लॉक हुआ है। དེ་ད་གློག་བཟོ་ག་སླེབས་སོང་། Sanjay, कर दी, मोर घर टिके शुरू। साइड में रोक, वो साइड में रोक, है नी? टिके शिकानी साइड में रोक, हैंडल लॉक कर देना। ད་གློག་བཟོ་ག་སླེབས་ད། ད་བདུན་ཕྲག་གཅིག་རྗེས་སླེབས་ད་དེ་གློག་བཟོ་ག་ལ། କଣ୍ଟ୍ରାକ୍ଟର ବାନ୍ଧିଲ? ତଳକୁ, ତଳକୁ କରେ, ତଳକୁ। କଣ୍ଟ୍ରାକ୍ଟର କାହିଁ? གློག་མི་ཊར་ག་ས་ཐོག་པའི་ཟེར། ତମ କଣ୍ଟ୍ରାକ୍ଟର କାହିଁ? ཨ་མ་ཆེ་ཤོས་ལ་ད་མ། ཆེ་ཤོས་ད་གློག་སླེབས་སོང་། དེ་རིང་ཉི་མ་མང་པོ་ཅིག་ནས་གློག་སླེབས། ང་དང་པོ་མ་ཐོན་གི། ང་དང་པོ་མ་ཐོན། ཉི་མ་མང་པོ་ཅིག་ནས་གློག་སླེབས་སོང་། ད་བོ་ནི་ཕོག་ཤོག་དཀོན་མཆོག་གསུམ་རྩ་བའི་བླ་མ་མཁྱེན། ད་རང་དང་མི་དང་ཚང་མ་ལ་ཚོང་ཡག་པོ་ཡོང་བ་ཤོག་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་མཁྱེན་ཅིང་། གུ་རུ་རིན་པོ་ཆེ་མཁྱེན། དཔལ་ལྡན་ལྷ་མོ་མཁྱེན་ཅིང་། རྗེ་བཙུན་སྒྲོལ་མ་མཁྱེན་ཅིང་། ཐུགས་རྗེ་གཟིགས་རོགས་གནང་། བྱ་བ་ལམ་འགྲོ་འགྲོ་བར་ཤོག་བསམ་པ་དང་དོན་དག་འགྲུབ་པར་ཤོག་འཛམ་བུ་གླིང་ང་ཚོ་ཚོང་དང་པོ་ང་འགྲམ་ལས་ཀྱི་ཉོས། ཚོང་པ་ཚང་མ་ལ་ཚོང་ཡག་པོ་ཡོང་བར་ཤོག་དང་པོ་ང་འགྲམ་ལས་ལྟ་ག་ལ་ཉིན་རྗེ། ཡ་ད་ཁྲོམ་ས་ལ་འགྲོ་ཡ་ལ་ཇ་བཟོས་པ། ཇ་དམ་ཇ་གང་ཇ་བཟོས་ར། ཨ་ནི་ཁྲོམ་ས་སྐྱེལ་ག་འགྲོ་ཡ་ར། ཨ་ནི་ཏིས་ཀོ། པཱ་ལགས་ལ་སྐབས་ཅིག་ཁྱུག་ད་ཇ་བཟོས་ཚར་ཡིན། ཇ་སྐྱེལ་ག་འགྲོ་ཡ་ར། ཨ་ནི་དགོང་དག་ཡང་ཆུ་ཚོད་5་པ་ཆུ་ཚོད་6་པ་ལ་ལོག་སླེབས་ཡ་ཡིན། ད་རིང་མོག་མོག་བཟོས། མོག་མོག་བཟོས་ཡ་པ། ཨ་ནི་མོག་མོག་བཟོས་ཡ་ཡིན། འོ་དེ་ཉོ་བ་བཟོས་ག་སླེབས་འོ་ར། ཡང་ཆུ་ཚོད་6་པ་མེད་ན་ཆུ་ཚོད་6་པ་ལ་སླེབས། ཏིས་ཁྲོམ་ས་ཏིས་བསྡད་ཡ་པ། ད་ཚོང་མི་འདུག་ཨ་ཡ། ཨ་ནི་ཏིས་ཁ་ལོ་ད་ཡང་འགྲོ་མ་འགྲོ་རུ་བྱས་ཡོད་ནང་ལ་ར། ཁྲོམ་ས་གཅིག་ཚོང་གཅིག་ཡར་ལངས་ན་ང་ཚོ་ཡི་ནང་ལ་སླེབས་ཡ་ཡོད་མ་རེད། ཁྲོམ་ས་ལ་རང་ཉི་མ་ཉིན་གང་ཁྲོམ་ས་རང་བསྡད་རེད་ཨ། ད་ཚོང་མི་འདུག་ཨ་ནི་ཇ་བཟོས་པ་ལས་ཨ་ནི་ཇ་ཡར་སྐྱེལ་ཁ་ལག་སྐྱེལ་ཚང་མ་ང་ཚོ་བྱེད་དགོས་རེད་ད་ཡ། ང་རང་ཏིས་ལྷོད་ལྷོད་འགྲོ་གི་ཡོད། ཞོགས་ཀས་བྷྲེག་ཕ་སི་བཟོས་བཞིན་འགྲོ་གི་ཡོད་ཨ་ཡ། ཁྲོམ་ས་འགོ་བཙུགས་ས་ན་སྔ་པོ་བྱེད་ཡ་ད། དེ་ཚོང་ལངས་དུས་ལེན་ད་ཨ་ནི་སྔ་པོ་བྱེད། ཨ་ནི་དེ་ལས་ཡོད་མ་ནང་ལ་ཡང་སེ་ཡང་སེ། ཧོ་ནི་རེད་ད། ནི། མོག་མོག་བཟོས་ལ་ནི་ཡང་ཉོ་ཆ་ཏིས་རྒྱག་འོ་ར། ཡང་མེ་མདའ་དང་། ད་ནི་ཡང་དང་འདི་ཉོ་འོ་ར། ཤ་དེ་མོག་མོག་ཞིག་ཤ་ཡ། དེ། ཤ་ཀི་མ་བཟོས། ཤ་ཀི་མ་འདི་ད་ག་རེ། ཤ་ཀི་མ་འོ་ར་བཟོས་ནས་ཡོད་ཡོད་རེད་ཡ། ཡང་ང་ཚོ་གི་ཅིག་ཚོང་རྒྱག་ས་ལ་ཤ་རག་གི་མ་རེད། ཤ་དེ་དེ་ནས་ཉོ་ཡོད། ཀ་ཏག་ལ། ཞོགས་ཀས་ཟླ་བ་ཉོ་ག་བཏང་བ། འོ་འདི་རེད། ཤ་ཉོ་དེ་ག་རེ་བྱུང་། འདི། ད་དམ། ཡ། ཨོ་ཁེ་ཡ། ཏིང་ཏིང་ཆུང་ཚང་མ་ལ། འདི་ངའི་ཟླ་བ་སྟོན་དགོས་ར། ཟླ་བ་གོང་ཚད་ལས་རེད་ད་ལྟ། ཟླ་བ་སྟོན། ཟླ་བ་དེ་གཟུགས་ཁ་བཤད་ལོ་ཕྱི་ལོགས་ལ་ཨ་མ་ཁོ་དེ་གྲམ་པ་ལུག་ལོ་ལོ་ཞིག་ཆམ་པ་རྒྱག་འདུག་སྟེ། ཟླ་བ་ཚང་མ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཧའི། དེ་ལངས་དང་མ་ཞེ་ན། དེ་ད་དགོང་དག་ང་ཚོ་ཅིག་ཁྲོམ་ས་བིའུ་ཨེ་འདྲ་ཞོར་ད་དེ་ཁ་སང་གློག་མ་གར་དུས་མཐོང་ཡོད་མ་ར་ཡ་རྣམ་པ་ཚོ་ད་དེ་གློག་གར་ད་ཚང་མ་དེ། དེ་ང་ཚོ་ཁ་འདོན་ཚང་མ་ཡོད་ད་དེ་འདི་ང་ཚོ་དེ་སྤུན་ཀྱག་བུ་མོ་མཛེས་ཤོས་ངག་དབང་མཚོ་མོ་དེ་དོ་འདི་ཚང་མ་ཡོད་ད་དེ་དེ་ན་དེ་བསྟན་འཛིན་སྣང་མཛེས་དེ་བསྟན་འཛིན་གདུགས་དཀར། འདི་ཚང་མ་ཡོད་རེད་ད་དེ་ལ་དེ། དང་ཨ་ནི་ནང་ལོགས་དེ་ན་འདི་ཡོད་དེ། དེ། ད་ཁྲོམ་ས། འདི་ཚོ་སྟོང་པ་སྟོང་རྐྱང་ད་ཚོང་མི་འདུག་ཨ་ཡ། དེ། འདི་ཁྲོམ་ས། ད། ཧ་ཅང་ངོ་འགྲོ་ན་པ་འདི་མཐོང་གི་མ་རེད་པ་ལ་རོ་ལ་འགྲོ་ར་ནི་ང་། རོ་འགྲོ་ན་མཐོང་གི་མ་རེད་ནི་ཧ་ལོ། རྗེས་ལ་སྟོན་ངོ་འདི་གཙང་མ་བཞིན། འདི། འདི་ང་དེ་དོ། ཆ་སྐྱེ་ལ་ད་ད་ཅི་ང་ཆ་སྐྱེ་ནི་ད་ང་འགྲོ་ཡ་ཡིན་ནང་ལ་ར། ཨ་ནི་ཟླ་བ་ང་གཉིས་དེ་ནང་ལོགས་འགྲོ་ཡ་ཡིན། ཉོ་ཆ་རྒྱག་ཡ་མེ་མདའ་དང་ད་ནི་ཡ་ཏིས་ཉོ་ཡ་ར། ཨ་ནི་ཏིས་པ་ཀེམ་ར་ཏིས་ཆུ། ཨོ། ད་ནང་ལ་ལོག་འགྲོ་གི་ཡོད། ཇ་སྐྱེལ་བྱེད་ར། ཨ་ནི་དེ། ཟླ་བ་ང་གཉིས་དེ་ད། ཨ་ནི་ནང་འགྲོ་གི་ཡོད། ད་ལྟ་འདི་བཞིན་མེ་མདའ་དང་ད་ནས་ཉོ་བ་འགྲོ་ར། དགོང་དག་མོག་མོག་ཅིག་བཟོས་ཡིན། ཨ་ནི་ཟླ་བ་འགྲོ་ཡ་རེད། ཟླ་བ་བསྟན་འཛིན་ནོར་རྒྱས་ཁྱོད་ལ་ཕོན་ནས་ནི་ཡང་སེ་ཡང་སེ་ག་ལས་དོ། བསྟན་འཛིན་ནོར་རྒྱས་ཁྱོད་ལ་ག་ལས་དོ་ཕོན་ནས་ནི། ཨ་ཕ་ང་དྲན་གྱི་མི་འདུག་ར། སྡུག་པོ་ཤོར་ནང་ལ། ལས་མི་འདུག་ར། ལས་མི་འདུག་ར། ག་ཅི་ཡོད་རེད། ཡང་མིན་ནང་ལ། ཟླ་བ་སྙིང་རྗེ་བསྟན་འཛིན་ནོར་རྒྱས་ཕོན་ཡང་སེ་ཡང་སེ་ལི་ར། ང་ལ་ལིག་མ་ལྟ། ཟླ་བ་ལ་ཕོན་མ་ལིག་དུས་ཨ། ཨ་ཕ་ཡོད་མེད་ང་དྲན་གྱི་འདུག་ཤོག་ཤོག་ལ་སྙིང་རྗེ། ར་ཟླ་བ། ཟླ་བ་བསྟན་འཛིན་ནོར་རྒྱས་རམ་འགྲོ་ཡ་རེད། ཉི་མ་20་ཕ་དེ་ཨ་ནི་ང་རམ་དེ་ཡང་དེ་ལ་ཚོང་རྒྱག་ས་ད་དེ་སྤུ་གུ་མེད་ཁོ་སྤུ་གུ་ད་འདི་བྱེད་ག་དེ་འོ་ད་སྤུ་གུ་སློབ་གྲྭ་ལ་སྦག་སྦག་བཏང་མཁན་ཡོད་མ་ར། ཨོ་དེ་འདི་གོ་རེད་ཟླ་བ། ར་ཟླ་བ། ཨ་མ་ཁྱེད་འཚང་ཁ་ཡོད་ཡོད་ད་དེ། ལག་ཁྱི་བུ་ཇ་འཚང་ཁ་ཚང་མ། ཞུས་པ་ཡིན་འདུག་ར། ད་ང་ཚོ་ཚོང་རྒྱག་ས་དེ་རེད། ང་ཚོ་གི་ལགཤྨི་པུ་ཇ་ལ་མེན་འདིར་ད། འཚང་ཁ་ཚང་ཁ་དེ་འཚང་ཁ། འཚང་ཁ་ཡིན། ད་མོག་མོག་ཁ་ཅིག་ལ་ཞེ་བ་ལ་ཞིམ་ཙ་འདྲ་ཤ་བྱུང་། ད་མོག་མོག་བཟོས་ཚར་ཡིན། དེ་སེ་མ་འདུར་ཐ་ཡིན་པ། སེ་མ་འདུར་མགྱོགས་མགྱོགས་ཐ་ཡིན་ར། དེ་ད་དཔེ་ག་རེ་མོག་མོག་ཡ། མོག་མོག་ཡོད། གང་ཅི། བཟོ་དུས་སྐབས་སུ་ཡུ་ཊུབ་རྒྱག་ཡ་རག་མ་སོང་། ཏེ་སི་ཊི་ཅིག་ལྟ་བ་ར། མོག་མོག་བཟོ་དུས་ཡུ་ཊུབ་རྒྱག་ཡ་རག་མ་སོང་། ང་ད་ཨེ་འདྲའི་མགོ་སྐོར་བྱེད་ཀྱི་ཡིན་ན་ལག་པ་དེ་ཁོ་ན་ཟེར། ཨ་ངས་མོག་མོག་ཏེ་སི་ཊི་ཅིག་ལྟ་བ་ལ། ཨ་མ་ཀུན་ཀྱང་མི་མང་པོ་བྱེད་ས་རང་ཉིད་ཚོ། མོག་མོག་དཔེ་ཡག་པོ་ཆགས་ཤག་ཧ་ཧ། ད་ཟེ་མོག་མོག་ད་ཟེ་རེད་མོག་མོག་དེ། ཞིམ་པོ།